རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ལོ་2016ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཁུལ་ལ་ཡ་ཅིག་ཁང་པ་གསར་རྒྱག་དང་ད་ག་ནང་བཞིན་གྱི་ཉམས་གསོའི་གི་ལས་དོན་མང་པོ་ཅིག་འགྲོ་བཞིན་པ་ཚང་མས་འདུག་སེ་མཁྱེན་གསལ་རེད། འདིའི་ནང་ལ་ཡ་ཁག་ཅིག་ད་ལས་ཁུངས་རྒྱ་སྐྱེད་དང་ཡང་ཁག་ཅིག་ད་ལས་ཤག་གསར་རྒྱག་གི་ལས་གཞི་འདུག་སེ་ཆགས་བསྡད་ཀྱི་འདུག་ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་ཁང་སྡེ་ཚན་གྱི་འགན་འཛིན་དངོས་གྲུབ་འོད་ཟེར་ལགས་དང་མཉམ་དུ་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨར་པོའི་ལས་གཞི་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཁག་ཅིག་འདུག་སེ་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་དངོས་གྲུབ་འོད་ཟེར་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་སྤྱི་ལོ་2016ནས་ད་འགོ་བཙུགས་བྱས་ད་ད་ལྟ་ཅིག་གངས་སྐྱིད་ཁུལ་ལ་ཡ་ཅིག་ཨར་པོའི་ལས་གཞི་གཞི་རྒྱ་ཆེ་བ་ཞིག་འདུག་སེ་ད་འགྲོ་བསྡད་ཡོད་རེད་བ། དེའི་ནང་ལོགས་ལ་ཐོག་མ་དེ་ལ་ཡ་ད་ལྟ་ཅིག་སྤྱི་ཡོངས་ནས་ད་ལྟའི་གི་ཨར་པོའི་ལས་གཞི་འདིའི་སྐོར་ལ་ཡ་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་གི་ཡིན། ད་ཐོག་མ་དེ་བོད་ཀྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཡོངས་ལ་མཛའ་བརྩེ་དང་བརྩེ་བའི་སྒོ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་རིང་འདིའི་ལས་རིམ་འདིའི་ནང་ལོགས་ལ་དེ་ལས་དོན་དང་འབྲེལ་བའི་ད་ཅིག་མ་གནས་ཚུལ་བཤད་ཀྱི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་རེད། ད་དེ་ཨར་པོ་དེ་སྤྱིར་བཏང་ད་སྔོན་མ་ནས་ད་ཨར་པོ་དེ་རིམ་པས་འགྲོ་བསྡད་ཀྱི་ཡོད་དེ། ཡིན་ནའི་ད་2016ནས་བྱས་ནས་ད་ཅིག་ཨར་པོའི་གི་ལས་གཞི་དེ་ད་ཅིག་ལས་གཞི་མང་རུ་ཕྱིན་བྱས་ནས་གཅིག་གི་མཇུག་ལ་གཉིས་མཐུད་ཟེར་བ་ནང་བཞིན་གྱི་ད་ཅིག་མཚམས་ཆད་མེད་པ་འདྲ་བོ་ཞིག་འདུག་སེ་འགྲོ་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་འདིའི་ནང་ལ་ད་2016ནས་བརྩིས་པ་ཡིན་ན་དཔེར་ན། ད་ད་ལྟ་ང་ཚོའི་སྤྱི་འཐུས་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་ལས་ཤག་འདུག་བྱས་ནས་གསར་རྒྱག་ཞུས་ཡོད་རེད། འདི་2016ནས་འགོ་བཙུགས་རེད། 2017གྱི་ད་གང་ཅི་སྤྱི་ཟླ་8པ་ནང་ལ་མཇུག་སྒྲིལ་བྱས་བྱས་ནས་ད་ལས་ཤག་གི་ཨར་ལས་དང་འཛིན་ཆས་དང་བཅས་བྱས་ནས་གང་ཅི་འགྲོ་གྲོན་འབུམ་241ཅིག་གི་འདུག་ལས་འཆར་ཅིག་གྲུབ་ཡོད་རེད། དེ་དེ་བཞིན་གྱི་གངས་སྐྱིད་ཀྱི་ད་ཐང་སྟེང་གི་ཐོག་ལ་ད་སྔོན་མ་ནས་ད་ལྟ་འཆར་འགོད་ལས་ཁུངས་དང་དེ་འདྲ་མང་པོ་ཅིག་ཡོད། ལས་ཁུངས་རྙིང་པ་མང་པོ་ཅིག་ཡོད། དེ་ཚོ་ཕར་གཏོར་བྱས་བྱས་ནས་ད་བཤིག་གཏོར་བྱས་བྱས་ནས་ད་གསར་རྒྱག་བྱས་བྱས་ད་ལྟ་ལས་ཁུངས་གསར་པ་ཅིག་འདུག་བྱས་ནས་ད་སྤྱི་ཡོངས་ཀྱི་ད་ཊི་བིལ་ཌིང་ཟེར་ལབ་དེ་ཡོད་རེད། ད་འདི་ས་ཆ་འདི་2016ནས་འགོ་བཙུགས་རེད། བྱེད་དུས་2016ནས་འགོ་བཙུགས་བྱས་ནས་ད་2017གྱི་སྤྱི་ཟླ་10པའི་ནང་ལ་ད་འདུག་བྱས་ནས་ཨར་ལས་ཀྱི་ལས་གཞི་དེ་འདུག་མཇུག་སྒྲིལ་དེ། ད་འདིའི་ནང་ལོགས་ལ་བརྩིས་པ་ཡིན་ན་འོག་དེ་ལ་སྣུམ་འཁོར་རྒྱག་ས་དང་ཐོག་བརྩེགས་དང་པོ་ལ་གཉིས་པ་གསུམ་པ་འདུག་བྱས་བྱས་ནས་ད་གང་ཅི་ཐོག་བརྩེགས་བཞི་ཞིག་ཡོད་རེད། དེ་སྒང་ལ་འོ་དེ་འདྲས་ཀྱི་ལས་གཞི་ཅིག་བཅུག་རེད། ད་དེ་ལ་ཡིན་ནའི་ད་འགྲོ་གྲོན་ཕལ་ཆེར་འབུམ་870ཅིག་ད་འཛིན་ཆས་དང་ཆ་ཚང་འདི་ནས་བརྩིས་པ་ན་དེ་འདྲས་ཞིག་ཆགས་བསྡད་ཡོད་རེད། འདི་ནང་བཞིན་དེ་བྱས་ལ་ད་ང་ཚོའི་ལས་ཤག་དེ་གལ་ཆེན་པོ་ཡིན་པ་ཅིག་མཐོང་བསྡད་ཡོད་རེད། ལས་ཤག་འདི་ག་ལོར་མ་འདང་བའི་དཀའ་ངལ་ཅིག་ཡོད་པ་རེད། དེ་ཡིན་དུས་ད་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཉེ་འགྲམ་སུ་ཡོད་པའི་ཕུན་ཚོགས་ཁང་ལས་ཤག་རྙིང་པ་དེ་ཕར་གཏོར། འདིའི་སྒང་ལ་ད་ལས་ཤག་གསར་བ་ཅིག་འདུག་སེ་བརྒྱབ་བསྡད་ཡོད་རེད། ད་འདི་ནས་ཀྱི་ལས་ཤག་ཕལ་ཆེར་22དང་འོག་དེ་ལ་ད་དཔལ་འབྱོར་ལས་ཁུངས་ཀྱི་ལས་ཁུངས་སྡེ་ཚན་ཁག་ཁ་ཤས་ཅིག་འདུག་སེ་སྤོ་ཡས་ཀྱི་འཆར་གཞི་ཡོད་རེད། ད་འདི་ལ་ད་ང་ཚོ་གི་ཕུན་ཚོགས་ཁང་དེ་ལ་ཡིན་ན་འབུམ་483ཅིག་ད་འགྲོ་གྲོན་འདུག་ཟེར། འདི་དང་མཉམ་དུ་ད་ལྟ་མ་གིའི་ད་ཕྱི་དྲིལ་ལས་ཁུངས་ཀྱི་རྒྱབ་ལོགས་དེ་ང་ཚོ་ལས་ཤག་གསར་བ་ཅིག་གསར་སྐྲུན་བྱས་བསྡད་ཡོད་རེད། འདི་ལ་ད་ཕལ་ཆེར་ལས་ཤག་ལས་བྱེད་གྲངས་28ཀྱི་བཞུགས་ས་ཀྱི་ད་ལས་ཤག་ཅིག་འདུག་འཛུགས་སྐྲུན་ཞུ་དགོས་རེད། འདི་ལ་འབུམ་327བྱས་བྱས་ད་གང་ཅི་ལས་ཤག་འདི་ཚོ་ད་འགྲུབ་ལ་ཉེ་བ་འདྲ་པོ་ཅིག་རེད། དེ་ནས་ཀྱི་ཚང་མས་མཁྱེན་གསལ་རེད། བོད་མི་མང་སྤྱི་འཐུས་ལྷན་ཁང་འདི་རྒྱ་སྐྱེད་ཞུས་རེད། སྒང་དེ་ལ་ཐོག་ཁ་རྒྱ་སྐྱེད་ཞུས་རེད། འདི་2018ཀྱི་སྤྱི་ཟླ་5པ་ནང་དུ་གྲུབ་བྱས་ནས་གང་ཅི་དེ་འབུམ་23ཞིག་གི་ད་འགྲོ་གྲོན་གྱི་ཐོག་ཏུ་གསར་སྐྲུན་ཞུས་རེད། དེ་དེ་བཞིན་གྱི་ད་ནང་སྲིད་ལས་ཁུངས་རྒྱ་སྐྱེད་འདུ་ཞུས་ཡོད་རེད། འདི་ལ་འབུམ་ཕལ་ཆེར་65ལྷག་ཅིག་འདུ་བཏང་བྱས་ནས་ནི་རྒྱ་སྐྱེད་ཀྱི་ལས་གཞི་བྱས་རེད། ད་འདི་ནས་ང་ཚོ་གངས་སྐྱིད་ཀྱི་གཞུང་ལམ་གསར་བཟོ་དང་འབྲེལ་བའི་ནི་གངས་སྐྱིད་མཛེས་བཟོ་ཟེར་ནས་ལས་གཞི་ཅིག་ཡོད་རེད། ད་འདི་སྤྱི་ཡོངས་ཀྱི་ད་ང་ཚོ་ལས་འཆར་འདི་འབུམ་125གི་ལས་འཆར་རེད། འདིའི་ནང་ནས་ད་ཐང་སྟེང་འདི་ཁོད་སྙོམས་བྱེད་ཡས་དང་འགྲོ་ལམ་བཟོ་ཡས། ལྕགས་རི་བསྐོར་ཡས། དེ་སྤང་བཏབ་བྱས་བྱས་ནས་གང་ཅི་ད་དེ་གི་ལས་གཞི་གཅིག་འགྲོ་བསྡད་ཡོད་རེད། དེ་དང་མཉམ་དུ་ད་ང་ཚོ་གངས་སྐྱིད་ཀྱི་ད་རྒྱལ་སྒོ་ཨ་མ་ནས་བྱས་ནས་ད་ལྟ་གངས་སྐྱིད་ཀྱི་ཐང་སྟེང་འདི་བར་དེ་ད་འགྲོ་ལམ་གཞུང་ལམ་འདི་ད་ང་ཚོ་གསར་བཟོ་བྱས་ཡོད་རེད། ཆུ་ཡུར་ཉམས་གསོ་བྱས་ཡོད་རེད། ད་འདི་གི་འདི་འདྲ་འདྲ་བོ་ཅིག་ད་ང་ཚོ་ལས་གཞི་འགྲོ་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་འདི་མིན་པ་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་རེད། དེ་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་རེད། ཕྱི་དྲིལ་ལས་ཁུངས་རེད། ཨ་ནི་བདེ་སྲུང་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། ཨ་ནི་འོས་བསྡུ་དང་ད་འདེམས་བསྐོ་ལྷན་ཁང་བཅས་ད་གང་ཅི་སོ་སོ་སོ་ལས་ཁུངས་སོ་སོ་སོ་གི་རྒྱ་སྐྱེད་ཞུ་ཡས་ཀྱི་ཡང་ལས་རིམ་ཅིག་ལས་ཁུངས་སོ་སོ་སོ་གི་འགན་འཁུར་ཐོག་ནས་འདུག་སེ་ཞུས་ཡོད་རེད། འདི་འདྲ་ཅིག་དང་ཨ་ནི་ད་ཅིག་ཆར་ཆུ་མ་རྫོགས་པའི་གི་ད་འདི་འདྲའི་དཀའ་ངལ་འདི་འདྲ་གི་ཐད་ནས་ང་ཚོ་ལས་ཤག་བཞི་ཅིག་ལ་ད་ཕ་གི་ལྕགས་ཤོག་བཀབ་བྱས་ནས་འོ་འདི་འདྲ་གི་ད་ལས་བྱ་ཅིག་ང་ཚོས་ད་འདི་གང་ཅི་2016་ནས་ད་ལྟའི་བར་དུ་རོབ་ཙམ་ཞུ་བ་འདི་འདྲ་ཞིག་ཡོད་རེད། བྱས་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་སྤྱིར་བཏང་ནས་ད་ང་རང་ཚོ་ད་ལྟ་དབུས་ལས་ཁུངས་ཁག་ལ་ཆ་མཚོན་པ་ལ་བྱས་ན་ཅིག་ལས་ཁུངས་ཆུང་དྲགས་པའི་དཀའ་ངལ་དང་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལས་བྱེད་ཁག་ཅིག་ད་ཅིག་ལས་ཤག་མེད་བྱས་ཨ་ནི་ཅིག་ཁང་གླ་སྤྲད་བྱས་ཡང་སོ་སོ་ཕྱི་ལོགས་ལ་ཡ་བསྡད་བྱས་ད་གང་ཅི་ཁང་ལས་ཤག་མེད་པའི་གི་དཀའ་ངལ་འདུག་བྱས་ཡོང་དུས་ད་ད་ལྟ་གོང་དུ་ད་ལྟ་ཅིག་དངོས་གྲུབ་ལགས་ཀྱིས་ད་ཅིག་ཨར་པོའི་ལས་གཞི་ཅིག་འགྲོ་བཞིན་པ་དང་འགྲོ་ཚར་བ་མང་པོ་ཅིག་འགྲེལ་བཤད་བསྐྱོན་གནང་སོང་། དེ་ཚོའི་བརྒྱུད་ནས་ད་ཅིག་གི་ལས་ཁུངས་ཀྱི་དཀའ་ངལ་དང་ལས་ཤག་གི་དཀའ་ངལ་དེ་ག་འདྲས་ཅིག་གི་སེལ་ཐུབ་ཀྱི་རེད། ལགས་རེད། ད་འདི་ཚང་མས་ད་མཁྱེན་གསལ་འདྲ་བོ་རེད། སྔོན་མ་ཡིན་ན་ཅིག་ལས་ཁུངས་ནང་ལ་ཅིག་བུ་སུ་བདག་པོ་འདྲ་བོ་བྱས་ཨ་ནི་ཚང་མ་ཅིག་རུག་རུག་བྱས་ནས་བསྡད་བྱས་ནས་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་ཡོད་རེད། ད་ཡིན་ནའི་ད་བར་ལམ་ཅིག་ནས་ད་འདི་དཀའ་ངལ་འདི་ག་ལ་གང་འཚམ་ཅིག་སེལ་བསྡད་རེད། གང་ཡིན་ཟེར་ན་ད་ལྟ་གངས་སྐྱིད་ད་དང་ཐོག་གི་ལས་ཁུངས་ཟེར་ན་ཊི་བིལ་ཌིང་ད་འདི་ནང་ལོགས་ཡིན་ན་དཔེར་ན་ཆོས་རིག་ལས་ཁུངས་དང་ཨ་ནི་ཕ་གིའི་རྩིས་ཞིབ་ལས་ཁུངས། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། ཨ་ནི་ཕྱི་དྲིལ་གྱི་ཀམ་པུ་ཊར་ད་འདི་ཚོ་ཆ་ཚང་ཅིག་ཕ་གི་ལ་ལས་ཁུངས་གསར་པའི་ནང་ལ་སྤོས་ཡོད་རེད། ད་འདི་ལ་བརྟེན་བྱས་ནས་ད་གང་ཅི་སྔོན་མ་རྩིས་ཞིབ་ཀྱི་ལས་ཁུངས་ཀྱི་ལས་ཁུངས་འདི་ད་ད་ལྟ་ཤེས་རིག་ལས་ཁུངས་ལ་ཆ་ཚང་ཅིག་ཕར་ཕུལ་བསྡད་ཡོད་རེད། ཕུལ་ཡོད་རེད། ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་ཁུངས་འདི་ཡང་ཨ་ནི་ཅིག་བདེ་སྲུང་ལས་ཁུངས་ལ་ཆ་ཚང་ཕུལ་ཡོད་རེད། ཨ་ནི་བདེ་སྲུང་གི་ད་ཆ་ཤས་ཅིག་ནང་སྲིད་ལ་འདུག་བྱས་ཨ་ནི་ནང་སྲིད་ཀྱི་དེ་ད་ལས་ཁུངས་དེ་ཕར་རྒྱ་སྐྱེད་བྱས། ད་འོ་འདི་འདྲས་ཀྱི་ད་ཅིག་ཨ་ནི་འདི་ནང་བཞིན་གྱི་ད་ལྟ་ཕུན་ཚོགས་ཁང་གི་ད་གོང་དུ་ཞུས་པ་གཞིར་བཟུང་གི་ཕུན་ཚོགས་ཁང་གི་ལས་ཤག་གི་འོག་དེ་ལ་ད་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་ཁག་ཁ་ཤས་ཅིག་འདུག་སྤོས་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ད་ལས་ཁུངས་ཁག་འདི་ཚོའི་ནང་ལོགས་ལ་ད་གུ་ཡངས་པོ་ཅིག་ཆགས་ཡོད་རེད་བསམ་བསྡད་ཡོད། འོ་འདི་འདྲས་ཀྱི་ད་གནས་སྟངས་ད་ལས་ཁུངས་ཀྱི་ཐད་ལ་ཞུས་པ་ཡིན་ན་ནི་འདི་འདྲ་ཆགས་བསྡད་ཡོད་རེད་ཞུ་ཡས་དང་། ད་ལས་ཤག་སྐོར་འདི་ད་སྤྱི་ཡོངས་ཀྱི་ད་ང་ཚོ་ལས་ཤག་འདི་ལས་བྱེད་གྲངས་192་ཞིག་ལ་ད་ང་ཚོ་ལས་ཤག་ཐོབ་བསྡད་ཡོད་རེད། ཁོང་ཚོ་ལས་ཤག་ཐོབ་བསྡད་ཡོད་རེད། ཨ་ནི་ད་ལྟ་ད་ལས་ཤག་མ་ཐོབ་པ་གྲངས་འདི་ད་151་རེད། བྱེད་དུས་སྤྱི་ཡོངས་ཀྱི་ད་ང་ཚོ་དེ་གངས་སྐྱིད་ནང་ལོགས་ལ་ད་ལས་བྱེད་འདི་343་ཞིག་གི་ད་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ལས་ཤག་མ་ཐོབ་པ་གྲངས་ད་151་འདི། འདིའི་ནང་ལོགས་ནས་ཨ་ནི་ད་ཁང་སྟོད་ལས་འགན་དེ་133་རེད། ད་ཁང་སྟོད་ལ་ཆ་བཞག་པ་ཡིན་ན་ད་ཅིག་བཟའ་ཚང་ཡོད་མཁན་ལ་ད་སྒོར་མོ་4000 ཟླ་རེ་ལ་སྒོར་མོ་4000་དང་། ཨ་ནི་བཟའ་ཚང་མེད་པ་དེ་ཚོ་ཡིན་ན་བཟའ་ཚང་མེད་པ་ཕོ་རེང་དེ་འདྲས་མོ་རེང་དེ་འདྲས་ཡིན་པ་ཡིན་ན་3500་ཟེར་བྱས་འདུག་སྤོས་དུས་ད་ཁང་པའི་གི་ཁང་གླ་གི་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་ལོ་གཅིག་ལ་ཕལ་ཆེར་འབུམ་60་ཙམ་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ཀྱི་ད་རང་ཁྱིམ་གྱི་སྡོད་ཟེར་བྱས་ད་ལས་བྱེད་ཡིན་པ་གང་ཞིག་ལ་ད་ཅིག་རྡ་རམ་ས་གཡས་གཡོན་ལ་ཁང་པ་ཡོད་བསྡད་མཁན་དང་དེ་ཚོ་ལ་སྒོར་མོ་900་ཅིག་ད་སྡོད་ཅིག་ཕུལ་བསྡད་ཡོད་རེད། འདི་དང་ཡང་ལོ་གཅིག་ཅིག་ཁང་སྟོད་མེད་པ་དེ་འདྲ་དཔེར་ན་ང་ཚོས་ལས་ཤག་ཕུལ། ཨ་ནི་འདི་ནང་ལ་ཅིག་བཞུགས་ཀྱི་མེད་ཟེར་བྱས་ནས་བཞུགས་མཁན་དེ་ཚོ་ལ་ཨ་ནི་ང་ཚོ་ལོ་གཅིག་གི་ཁང་སྟོད་ཕུལ་གྱི་ཡོད་མ་རེད། འོ་དེ་འདྲས་ཀྱི་ད་ང་ཚོ་ལས་བྱེད་དྲུག་བྱས་བྱས་ནས་ད་གང་ལྟར་151་གི་གནས་སྟངས་དེ་འདུག་ཆགས་བསྡད་རེད། ད་ད་ལྟའི་ཆ་ལ་ད་གང་ཅི་151་འདིའི་ནང་ནས་ད་གྲལ་རིམ་གསུམ་པ་ལབ་དུས་ད་ང་ཚོ་དྲུང་གཞོན་དང་དྲུང་ལས་རེད། ད་འདི་ལ་ད་ཅིག་38་ཅིག་དང་། ཨ་ནི་གྲལ་རིམ་བཞི་པ་འདི་ད་ང་ཚོ་ལས་དྲུང་བྱས་ལས་དོ་བྱས་དེ་འགན་ཨ་ནི་འདི་ལ་86། ཨ་ནི་གྲལ་རིམ་ལྔ་པ་འདི་ད་ལས་བྱེད་ནས་ཨ་ནི་རྒན་དྲུང་བར་དུ་བྱས་24་བྱས་ཅིང་ད་གང་ཅི་འདི་ད་གོ་འགྲོ་གི་འདུག་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ད་ད་ལྟ་ལས་ཤག་གསར་པ་ད་ཅི་གོང་དུ་ཞུས་པ་བཞིན་གཞི་བཟུང་གི་ད་ཕུན་ཚོགས་ཁང་དེ་ལ་ང་ཚོ་ལས་ཤག་22་ཅིག་ཐོན་གྱི་ཡོད་རེད། ད་ལྟ་ཕྱི་དྲིལ་གྱི་རྒྱབ་ཕྱོགས་ལ་ད་ད་ལྟ་ལས་ཤག་གསར་པ་བཟོས་ཏེ་འདི་ནང་ལ་ནི་ལས་ཤག་28་བྱས་ནས་ད་གང་ཅི་50་ཐམ་པ་ཐོན་བསྡད་ཡོད་རེད། ད་འདི་ད་ལྟ་གྲལ་རིམ་བཞི་པ་ད་ལས་དྲུང་ནས་བྱས་ནས་ཕ་གི་སྡེ་ཚན་འགན་འཛིན་གྱི་འདིའི་ནང་ལོགས་ད་ང་ཚོ་ད་སྒུག་ཐོ་ཟེར་ན་རེད། མང་ཤོས་རུ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ལ་ཕུལ་ཡས་ཀྱི་ད་གང་ཅི་ལས་ཤག་50་ཞིག་འདུག་ཐོན་ཡོང་གི་ཡོད་རེད། འདི་གཅིག་ཞུ་ཡས་ཡིན། ཨ་ནི་དེ་ད་ད་དུང་ད་ཅིག་100་ཞིག་མཁོ་སྒྲུབ་ཞུ་དགོས་ཀྱི་ཡོད་རེད། ད་འདི་གི་ཐད་ལ་ད་ད་ལྟ་སོ་ནམ་ཁང་ལས་ཤག་ད་དེ་སྔོན་མ་རྙིང་པ་དེ་གཏོར་ཡོད་རེད། ད་ད་ལྟ་ང་ཚོ་གསར་རྒྱག་འདི་ད་ད་ལོ་ཡོང་ད་ལོ་གསར་པའི་ནང་ལ་ཡོང་ཡ་ཡོད་མ་རེད། འདི་ཡིན་དུས་ད་བྱེ་མའི་གི་ལས་གཞི་ནང་ལོགས་ལ་ད་སོ་ནམ་ཁང་དེ་ལ་ཕལ་ཆེར་ལས་ཤག་36་ཅིག་གི་ ཐོན་ཡོང་གི་ཡོད་རེད། ཨ་ནི་རབ་བརྟན་ཁང་གི་རྒྱབ་ལོགས་དེ་ས་ཆ་སྟོང་པ་འདྲ་བོ་ཞིག་འདུག་ད་འདི་ལ་ང་ཚོ་ལས་གཞི་འདྲ་བོ་བྲིས་ཙམ་ན་དེ་ལ་ཕལ་ཆེར་ལས་ཤག་20་ཅིག་ཐོན་ཡོང་གི་འདུག་ཨ་ནི་དེ་དེ་བཞིན་གྱི་ད་ང་རང་ཚོ་ཁང་པ་ཉམས་གསོ་དང་དེ་འདྲའི་ཐོག་ནས་ཅུས་བྱས་བྱས་ནས་གང་ཅི་ག་ལ་གང་འཚམ་ཅིག་ད་གང་ཅི་ཅིག་དཀའ་ངལ་སེལ་ཡས་ཀྱི་ད་ཐབས་ལམ་འདུག་འདུག་བྱས་བྱས་ནས་འོ་དེ་ཅིག་ཞུ་ཡས་ཡིན། ལགས་སོ། ད་ལྟ་ཅིག་ད་ལྟ་གངས་སྐྱིད་ཁུལ་ལ་ཡ་ད་ཅིག་ལས་ཁུངས་ཉམས་གསོ་ཡིན་ན་རེད། ད་ག་ནང་བཞིན་ལས་ཤག་གསར་རྒྱག་བྱེད་ཡས་དེ་ཚོ་ད་ཕྱིའི་བཀོད་པ་དེ་ཆ་ཚང་ཅིག་བོད་བཟོ་འདྲ་བོ་ཅིག་བཟོ་གནང་གི་འདུག་ད་འདི་ཡང་ཅིག་དམིགས་བསལ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡོད་རེད་པས། ད་འདི་ད་སྤྱི་ཡོངས་བཤད་པ་ཡིན་ན་ད་བོད་ནང་ལ་ད་གནས་སྟངས་འདི་ཛ་དྲག་དང་ཇེ་སྡུག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ད་མི་རིགས་དང་བཅས་པའི་ད་རྩ་བརླག་བཏང་ཡས་ཀྱི་ད་ངན་ཇུས་ཅིག་ད་རྒྱ་མི་གིས་འདུག་བཏིང་བསྡད་ཀྱི་ཡོད་རེད། འདི་ལག་བསྟར་ད་བྱས་དང་བྱེད་མུས་རེད། ད་འདི་འདྲས་ཀྱི་གནས་སྟངས་ཅིག་ང་ཚོ་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་འདིར་བཙན་བྱོལ་ནང་ལོགས་སླེབས་བསྡད་མཁན་རྣམས་ད་ཚང་མས་ཀྱི་ད་འགན་གཙོ་བོ་འདི་ད་ཆོས་དང་རིག་གཞུང་ཨ་ནི་གོམས་གཤིས་ད་དེ་ཚོ་ཚང་མ་སྲུང་སྐྱོབ་བྱེད་ཡས་ཀྱི་ད་དེ་ང་ཚོ་འགན་ཅིག་ཆགས་བསྡད་ཡོད་རེད། ད་བོད་མི་སྒྲིག་འཛུགས་ལ་དཔེར་ན་ཆ་བཞག་པ་ཡིན་ན་གངས་སྐྱིད་འདི་ད་བོད་མི་སྒྲིག་འཛུགས་ཀྱི་བསྟི་གནས་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་བསྟི་གནས་འདི་ནང་ལ་ད་ཅིག་གི་གངས་སྐྱིད་ནང་ལ་གོམ་པ་རྒྱག་ཡོང་དུས་ཨ་ནི་ཅིག་གི་མི་འདྲ་བ་ཅིག་ད་འདི་ནང་ལ་ཚོར་སྣང་ཅིག་ཅིག་བོད་པའི་གི་ད་ཅིག་ཁོར་ཡུག་ཅིག་ནང་ལ་སླེབས་བསྡད་ཡས་ཀྱི་ད་ཁོར་ཡུག་བསྐྲུན་ཡས་ཀྱི་ད་ཅིག་གཙོ་བོ་གཅིག་འདི་རེད། ཨ་ནི་འདི་འདྲས་ཀྱི་བརྒྱུད་བྱས་ནས་ཨ་ནི་ཅིག་གི་བོད་པའི་གི་གནད་དོན་ཤེས་ཡས་རེད། ཨ་ནི་བོད་དོན་ཐོག་ལ་དོ་སྣང་ཡོང་ཡས་རེད། ཨ་ནི་འདི་འདྲས་ཀྱི་ཐོག་ལ་ད་ཅིག་གི་ཕན་ཐོགས་ཡོང་གི་ཡོད་པ་དེ་ད་ག་ཚོད་གོང་དུ་ད་སྔོན་མ་ད་སྐུ་ངོ་སྲིད་སྐྱོང་མཆོག་གི་ལས་བྱེད་ཀྱི་ད་ཚོགས་འདུ་རེད། ཨ་ནི་གཏམ་བཤད་འདི་འདྲའི་ནང་ལ་འདུག་བྱས་ནས་ད་འདི་གི་གོ་བ་རྒྱུ་མཚན་འདི་འདུག་གནང་བསྡད་ཡོད་རེད། ད་འདི་འདྲ་ཡིན་དུས་ང་ཚོ་གི་ད་ལྟ་ཁང་པ་ད་ལས་ཁུངས་ཆ་ཚང་འདི་ད་སྒོ་དང་སྒེའུ་ཁུང་འདི་ཚོ་བོད་བཟོ་རང་བྱས། ཨ་ནི་ལས་དེའི་གི་ནང་ལ་ད་ཅིག་གཞུང་ལམ་ལ་ང་ཚོ་ལས་ཤག་འཁྱེར་བསྡད་མཁན་འདི་ཚོ་ལས་ཨ་ནི་ང་ཚོ་ཅིག་སྒེའུ་ཁུང་དང་འདི་ཚོ་ཨ་ནི་བོད་བཟོ་བོད་ལུགས་ཀྱི་འདི་བཟོས་བསྡད་ཀྱི་ཡོད་རེད། ལགས་སོ། ད་འདི་ནས་ད་ལྟ་ཅིག་གོ་ཐོས་བྱས་པ་རེད་ན་ད་རྩིས་ལོ་2019་ནས་20་ལ་ཡ་ད་ཅིག་གི་ས་རྐོ་རྡོ་རྐོ་གི་ཅིག་ལས་གཞི་ཆ་ཚང་ཅིག་མཚམས་འཇོག་བྱས་རེད། ད་དེའི་རྒྱུ་མཚན་དེ་ད་ག་ལབ་ན་ཅིག་ལོ་རྗེས་མ་ད་སྐྱབས་མགོན་རིན་པོ་ཆེ་གི་དགུང་སྐག་འདུག་བྱས་འཁེལ་བསྡད་ཀྱི་འདུག་ད་དེ་ཡིན་དུས་ད་ལོའི་གི་རྩིས་ལོ་འདི་ནང་ལོགས་ལ་ཅིག་ད་ལྟ་ཨར་པོའི་ལས་གཞི་འགྲོ་བཞིན་པ་འདི་ཚོ་ཆ་ཚང་ཅིག་མཇུག་སྒྲིལ་ཐུབ་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་རྩིས་ལོ་2019་ནས་20་ལ་ཡ་ད་ཅིག་གི་ས་རྐོ་རྡོ་རྐོ་གི་ལས་ཀ་མིན་པ་དེ་མིན་ཅིག་གི་ལས་གཞི་ག་རེ་ག་རེ་ཆགས་ག་རེ་ག་རེ་ཡོད་རེད། ལགས་རེད། ད་འདི་རྩ་བའི་ང་རང་ཚང་མས་ཀྱི་མཁྱེན་བསྡད་ཡོད་རེད། ད་དེ་ལས་བྱེད་ཀྱི་ཚོགས་འདུ་དང་ཨ་ནི་སྤྱི་ཡོངས་ཀྱི་ད་ལྟ་ང་རང་དེ་ད་ཁང་པ་ཨར་པོ་དང་འབྲེལ་བ་ཡོད་པའི་སྡེ་ཚན་ཅིག་ཡིན་དུས་ཨ་ནི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ག་རང་གསུང་གི་འདུག་ཨ་ནི་ད་རྗེས་མ་ལ་ད་ལོ་གསར་གྱི་རྗེས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་སྐག་འདུག་འཁེལ་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ང་ཚོས་ད་ཅིག་ཨར་ལས་ཀྱི་ལས་གཞི་འདི་ད་ལོ་གཅིག་རིང་འདུག་མཚམས་འཇོག་ཞུ་ཡས་རེད། ད་ལྟ་འགྲོ་བཞིན་པའི་གི་ལས་གཞི་འདི་ཚོ་ཡང་ད་གང་ཅི་ལོ་གསར་གྱི་སྔོན་ལ་ང་ཚོ་མཇུག་སྒྲིལ་ཐུབ་ཡས་ཀྱི་ད་འདི་འདྲ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་འདྲ་ཡིན་དུས་ང་ཚོ་མཇུག་སྒྲིལ་ཐུབ་པ་བྱེད་ཡས་རེད། ཨ་ནི་འདི་ནས་ཀྱི་ད་2019་20་གི་ད་སྔོན་རྩིས་ནང་ལ་ཆ་བཞག་པ་ཡིན་ན་ང་ཚོས་ད་སྤྱིར་བཏང་གི་ཨར་པོའི་གི་ལས་གཞི་འདི་འདྲའི་ཁག་ཁ་ཤས་ཅིག་ང་ཚོ་ཕུལ་ཡོད་རེད། ད་ཡིན་ནའི་འདི་ཨར་པོ་རང་རྒྱག་ཡས་ལམ་སང་རྒྱག་ཡས་དེ་འདྲ་མ་རེད། ད་འདི་གི་རིང་དེ་ལ་ནི་ང་ཚོས་ཅིག་ཡིག་ཆ་བཟོ་ཡས་ལ་སོགས་པ། ས་བཀྲ་བཟོ་ཡས་ལ་སོགས་པ། དེ་དེ་བཞིན་གྱི་ད་ང་ཚོ་ཅིག་གི་ཆོག་མཆན་ཞུ་ཡས་དེ་འདྲ་ཡོད་རེད། ད་རྒྱ་གར་ང་ས་གནས་ཀྱི་ད་རྒྱ་གར་གཞུང་ལ་ཆོག་མཆན་ཞུ་ཡས་དེ་འདྲ། ད་འདི་ཚོའི་གི་ལས་རིམ་འདི་འདི་པར་ལ་དེ་བྱེད་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་ད་ལྟ་འདི་ཡང་ད་རེས་19་20་གི་ད་ལྟ་སྔོན་རྩིས་ནང་དུ་ཐོན་ཡོང་གི་རེད། འོ་དེ་ད་དེ་འདྲ་རེད་ཅེས་གསལ་བཤད་ཞུ་ཡས་དང་། ཨ་ནི་2019་20་ལོ་འདིའི་ནང་ལོགས་ལ་ད་ང་ཚོ་གི་ལས་གཞི་ཟེར་ན་ད་མང་ཆེ་ད་ལས་ཤག་བཞག་འཛིན་གྱི་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། མང་ཆེ་ད་དེ་འདྲ་ཅིག་དཀའ་ངལ་འཕྲད། ད་འདིའི་གི་འགོག་ཐབས་ཀྱི་ཆེད་དུ་ད་ང་ཚོ་ལས་གཞི་བྱེད་ཡས་དང་། ཨ་ནི་ལས་ཁུངས་དང་ཅིག་ལས་ཤག་འདི་ཚོའི་དག་ཆ་གི་ཆེད་དུ་ཚོན་རྩི་དང་འདི་འདྲ་བཏང་ཡས་ལ་སོགས་པ་ད་འདི་འདྲ་གི་ད་ས་སློག་རྡོ་སློག་མིན་པའི་གི་ལས་གཞི་འདི་འདྲ་ཅིག་བྱེད་ཡས་ཀྱི་འཆར་གཞི་འདྲ་བོ་ཡོད། ལགས་སོ། ད་དངོས་གྲུབ་ལགས། ད་མཐའ་མ་འདི་ལ་ད་ཅིག་གི་ད་སྤྱི་ཡོངས་ནས་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ཅིག་གི་ས་ཁང་ད་བདག་གཅེས་གནང་ཡས་བརྗོད་ར་འདི་ཚོ་དང་འབྲེལ་བའི་ཐོག་ནས་ད་འདིའི་ཐོག་ལ་ཡ་ཅིག་གི་ད་ཁྱེད་རང་ད་ཅིག་འགན་འཛིན་ཡིན་པའི་ཆ་ནས་འདིའི་ཐོག་ལ་ཡ་ད་ཅིག་དགོངས་ཚུལ་འདི་འདྲ་ག་རེ་གསུང་ཡོད་ན་མཐའ་མ་འདི་ལ་ཡ་འདི་གསུང་རོགས་གནང་ཞུ་གི་ཡིན། ད་དམིགས་བསལ་གྱི་བསམ་ཚུལ་ཞུ་ཡས་མི་འདུག་ད་ཡིན་ནའི་ད་ནམ་རྒྱུན་དེ་སོ་སོ་གི་ད་བསམ་བློའི་ནང་ལ་འཆར་བསྡད་ཡས་དེ། ད་ང་ཚོ་ད་ལྟ་དེ་ལ་ལས་ཤག་གིས་མ་འདང་བའི་དཀའ་ངལ་དེ་ཡོད་རེད། དེ་ཡིན་ནའི་ད་ལྟ་ཡོད་བཞིན་པའི་གི་ལས་ཤག་དེ་ད་བདག་གཅེས་ཚུལ་བཞིན་ཡོང་ཡས་ཀྱི་ཆེད་དུ་ད་ང་ཚོ་དེ་ས་ཁང་གི་ད་སྡེ་ཚན་གྱི་ཐོག་ནས་གང་ཡོང་ཅི་ཡོང་འདྲ་བོ་བྱེད་བསྡད་ཡོད། ད་དེའི་གི་ཐོག་ལ་ཅིག་ལས་བྱེད་རྣམ་པ་ཚོས་གི་ཡིན་ནའི་ ད་སོ་སོའི་གི་བཞུགས་ས་གཡས་གཡོན་ཨ་ནི་རྒྱབ་མདུན་འདི་མ་ད་ང་ཚོ་ཆུ་ཡུར་འདི་འདྲས་ཡོད་རེད། ད་དེ་ཚོ་ཅིག་གཙང་བཟོ་བཟོ་ཡས་ལ་སོགས་པ། ཨ་ནི་ང་ཚོ་ཁང་པའི་ཐོག་ཁ་ལ་ཅིག་རྩྭ་སྐྱེས་བསྡད་ཡོད་རེད། འདི་ཚོ་ཅིག་གི་རྩྭ་འདི་ཚོ་བཀོག་ཐུབ་པ་ཡིན་ན་ད་འདི་གི་ཅིག་གི་ང་ཚོ་ཆར་དུས་སྐབས་ལ་ད་བཞའ་ཚན་མ་ཡོང་བའི་ད་འདི་འདྲ་གི་ད་ཁེ་ཕན་ཞེ་པོ་ཅིག་ཡོད་པ་འདི་ད་ཁྱད་ལས་པ་རྣམ་པ་ཚོས་འདུག་གསུངས་བསྡད་ཀྱི་འདུག་ང་རང་ཚོ་འདུག་བལྟས་བསྡད་པ་ཡིན་ན་ད་ག་རང་ཆགས་བསྡད་ཀྱི་འདུག་དེ་དེ་བཞིན་གྱི་ཅིག་ང་ཚོ་ཁང་པ་ད་ཅིག་ལས་ཤག་གནང་བཞག་རྒྱུ་འདི་ད་ཅིག་གཞུང་ཁང་རེད། ད་ཡིན་ནའི་འདི་སོ་སོ་གི་སྒེར་གྱི་ཁང་པ་ཅིག་ཁྱིམ་ཚང་ཅིག་ཡིན་བསམ་པའི་གི་ད་བདག་གཅེས་གནང་བ་ཡིན་ན་འདི་ཕལ་ཆེར་གཞུང་གི་ད་འགྲོ་གྲོན་རང་གི་ཕལ་ཆེར་བསྲི་ཚགས་དང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདི་གཅིག་རེད། ད་གཉིས་དེ་ནས་ང་ཚོ་ད་ཚང་མའི་གི་མཁྱེན་གསལ་ལ་ད་ལྟ་དེ་གངས་སྐྱིད་ཐང་སྟེང་གི་དེ་ལ་ད་ལས་ཁུངས་གསར་པ་བརྒྱབ་ཡོད་རེད། འདི་གི་འོག་དེ་ལ་ད་ང་ཚོ་སྣུམ་འཁོར་བཞག་ས་དང་ཨ་ནི་སྦག་སྦག་བཞག་ས་འདི་འདྲ་ཡོད་རེད། དཔེར་ན་སྣུམ་འཁོར་འདྲ་པོ་ཅིག་ནི་ད་གཞུང་གི་སྣུམ་འཁོར་ང་ཚོ་9་ཅིག་དང་ཨ་ནི་ལས་བྱེད་པ་རྣམ་པ་ཚོས་ཀྱི་སྣུམ་འཁོར་20་བྱས། ཨ་ནི་སྦག་སྦག་ལ་རྩིས་བརྒྱབ་ན་50་ལྷག་བྱས་བྱས་འདུག་བཞག་ཡོད་རེད། ཨ་ནི་དེ་དེ་བཞིན་གྱི་ད་ལྟ་ཕྱི་དྲིལ་གྱི་ད་ལྟ་ད་སྡོད་ཁང་གསར་རྒྱག་སྡོད་ཁང་ཅིག་གསར་པ་བརྒྱབ་ཡོད་རེད། གཉིས་འདིའི་གི་སྟེང་དེ་ལ་ད་ང་ཚོ་ད་ལྟ་སྦག་སྦག་བཞག་ས་དེ་འདྲ་བཟོས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་ག་ལ་གང་འཚམ་ཅིག་བཞག་ས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སྔོན་མ་ནས་ང་ཚོ་གསལ་བསྒྲགས་དང་འབོད་སྐུལ་མང་པོ་ཞུས་ཡོད་རེད། ད་ང་ཚོས་ལས་བྱེད་ཀྱི་ཐོག་ནས་ད་ཅིག་གཞུང་ལམ་ལ་ཅིག་སོ་སོའི་གི་སྣུམ་འཁོར་དང་སྦག་སྦག་བཞག་ཡས་ལ་སོགས་པ་དེ་ཅིག་གི་མི་ཡོང་བའི་ད་ཅིག་ཚང་མས་གི་ཐུགས་འགན་བཞེས་རོགས་གྱིས། ཨ་ནི་བརྩི་སྲུང་ཞུ་རོགས་གྱིས་ཞེས་ཞུ་ཡས། ད་གཙོ་བོ་འདྲ་པོ་དེ་འདི་འདྲ་རེད་ཤག་ད་གང་ལྟར་ད་གནད་འགག་ཆེ་ས་ལ་ད་ཚང་མས་གི་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ཅིག་མཉམ་རུབ་ཀྱི་ཐོག་ནས་ལས་དོན་བྱེད་ཡས་དེ་ད་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་འོ་དེ་འདྲས་ཅིག་མི་བྱེད་ཕྱིན་པ་འདི་ལས་ད་འཕྲོས་ཞུ་ཡས་མེད་ཞུ་ཡས་ཅིག་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་ལས་རིམ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཕྱི་ལོ་2016་ནས་བརྩིས་པའི་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཁུལ་ལ་ཡ་ཅིག་ཁང་པ་གསར་རྒྱག་དང་ད་ག་ནང་བཞིན་གྱི་ཉམས་གསོའི་གི་ལས་དོན་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ནང་སྲིད་ཁྱབ་ཁོངས་གསང་སྔགས་སྡེ་ཚན་གྱི་འགན་འཛིན་དངོས་གྲུབ་འོད་ཟེར་ལགས་མཉམ་དུ་ལ་ཡ་ཚོ་ཞེས་བཅར་འདྲི་ཞུས་པ་ཡིན། དངོས་གྲུབ་འོད་ཟེར་ལགས་ཐུགས་རྗེ་གནང་ཞུ།